རྣམ་པ་ལྷན་རྒྱས། ང་ཡིན་ན་འདི་ཡིག་གཟུགས་པ་ཆེད་འཁུར་བ་བསྟན་འཛིན་རྒྱ་མཚོ་ཡིན། ང་ཡིན་ན་ཀན་ལྷོ་ཁུལ་ཀླུ་ཆུ་རྫོང་ཤིས་ཚང་དགོན་པ་ནས་ཡིན། ད་ངའི་བརྩམས་ཆོས་འདི་ཡིན་ན་འདི་རིགས་གསུམ་མགོན་པོ་གཟུངས་བརྩེགས་མ་ཆེན་པོ་རེད། འདི་ཡིན་ན་ཨ་ར་པ་ཙ་རེད། འདི་ཡིན་ན་ཨ་ར་པ་ཙ་རེད། འདི་ཡིན་བར་དུ་འདི་ཧོར་ཡིག་འདི་ཡིན་ན་བཀྲ་ཤིས་བདེ་ལེགས་རེད། འདི་ཡིན་ན་མ་ཎི་གི་གཟུངས་རེད། འདི་ཡིན་ན་མ་ཎི་བརྩེགས་མ་ཆེན་པོ་རེད། འདི་ཡིན་ན་བཛྲ་པ་ཎི་ཕྱག་རྡོར་གི་གཟུངས་རེད། འདི་ཕྱག་རྡོར་གི་གཟུངས་རེད། ཁ་ཚང་འདི་ཡིན་ན་བཀྲ་ཤིས་བདེ་ལེགས་རེད། དེ་རེད། དེ་ནས་ད་འདི་ཡིན་ན་རྗེ་རིན་པོ་ཆེ་གསོལ་འདེབས་བློ་གྲོས་ཁང་བཟང་མ་རེད། འདི་ཡིན་ན་བསམ་ཁང་གི་བྲིས་གཞི་ཆེན་པོ་རེད། དེ་རེད། དེ་འདི་བློ་གྲོས་ཁང་བཟང་མ་བསམ་ཁང་ནས་བྲིས་གཞི་ཆེན་པོ་རེད། ད་ང་ཚོ་ད་རེས་བོད་མ་གསར་བྲིས་ཁང་གི་ལོ་རྟག་པར་བོད་ཀྱི་ཡིག་གཟུགས་པ་རྣམས་ལ་ཁ་ཕྱོགས་ནས་འཕྲིན་སྟེགས་ཆེན་པོ་འདི་འདྲ་ཞིག་བསྐྲུན་པ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བཞིན་ཡོད། འདི་ཡིན་ན་སྤྱིར་གྱི་བློ་གྲོས་ཁང་བཟང་ནི་གང་གི་བློ་གྲོས་མ་རེད། འཇམ་དབྱངས་གང་བློ་མ་རེད། འཇམ་དབྱངས་གང་བློ་མ་བསམ་ཁང་གི་བྲིས་གཞི་ནོ་དེ་རེད། དེ་འགྲོ་ད་མཇུག་མཐར་ངས་བྱ་བ་འདི་ཇེ་རྒྱས་ཇེ་ལེགས་དང་ཇེ་རྒྱས་ཇེ་ལེགས་སུ་འགྲོ་བའི་སྨོན་འདུན་དང་། རྗེས་ཕྱོགས་ཡང་འདི་འདྲ་སྤེལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས།